འདས་པའི་ལོ་གཅིག་གཉིས་ཀྱི་ནང་ལ་རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་བ་ས་ཡ་གཅིག་ལས་བརྒལ་བ་བཙོན་འཇུག་བྱས་ཏེ། དེ་དག་ལ་བསམ་བློའི་སློབ་གསོ་འཕར་མ་ཟེར་བ་སྤེལ་བཞིན་པས། ནང་མི་བུ་ཕྲུག་ཁ་བྲལ་བ་དང་གནས་སྟངས་ཤེས་རྟོགས་མེད་པ་བཅས་རྒྱལ་སྤྱིའི་ནང་གཞུང་སྒེར་མང་པོའི་གླེང་གཞི་གཙོ་བོ་ཞིག་ཆགས་ཡོད། ཉེ་ཆར་རྒྱ་ནག་གི་ཏུའུ་དབྱིང་ཞེས་པའི་བརྙན་ཐུང་དྲ་ངོས་སུ་ཡུ་གུར་བ་ཚོས་རང་གི་ནང་མི་ཚོ་གར་སོང་ཆ་མེད་དུ་གྱུར་བ་དང་བཀག་ཉར་འོག་ཡོད་པ་ཚོའི་འདྲ་པར་གྱིས་རྒྱབ་ལྗོངས་བྱས་ཏེ། སེམས་ཁྲལ་དང་འཇིགས་སྣང་། དྲན་གདུང་སོགས་རྣམ་འགྱུར་གྱིས་མཚོན་པར་བྱས་ཏེ། ཡུ་གུར་བའི་གནས་སྟངས་ངོ་མ་དེ་ཕྱིར་བསྒྲགས་བྱས་ཡོད། བརྙན་པར་འདི་དག་གི་ནང་དུ་བུད་མེད་པཱ་ལགས་འཚོལ་བ། ཁྱོ་གས་ཆུང་མ་འཚོལ་བ། བུ་ཕྲུག་གིས་ཕ་མ་འཚོལ་བ་སོགས་ཀྱི་རྣམ་པ་བསྟན་ཞིང་། སྐར་ཆ་15་ཅན་གྱི་བརྙན་པར་འདི་དག་གི་ནང་དུ་ལྟ་རྟོག་དོ་དམ་འོག་ཡོད་པའི་འཇིགས་སྣང་སྟོན་ཐབས་བྱས་པ། བཙོན་འཇུག་བྱས་ཡོད་པ་གི་ནང་མིའི་ཆེད་དུ་སེམས་སྐྱོ་བ་གི་མིག་ཆུ་འདོན་པ་ལས་ངག་བསྡམས་པ། ལོག་ཕེབས་བྱས་པའི་ཡུ་གུར་བའི་གཞས་དབྱངས་དེ་མི་ཚང་མས་བརྙན་པར་གྱི་རྒྱབ་ལྗོངས་ལ་སྐོར་སྐྱོད་བྱས་པ་བཅས། བརྙན་འདི་དག་ཕྱི་རུ་ཐོན་མ་ཐག་རྒྱལ་སྤྱིའི་དྲ་ལམ་ཁག་ཏུ་སེམས་འགུལ་ཐེབས་མཁན་ཧ་ཅང་མང་པོ་བྱུང་འདུག།